རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142བོད་ཟླ་དྲུག་པའི་ཚེས་8དང་ཕྱི་ལོ་2015ཟླ་བ་བདུན་པའི་ཚེས་25གཟའ་སྤེན་པའི་གསར་འགྱུར་ནང་། སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་འོས་མིར་བཞེངས་རྒྱུ་ཡིན་པ་གསུངས་པ་དང་། ཆབ་སྲིད་བཙོན་ཟུར་བློ་བཟང་ཡེ་ཤེས་ལགས་འདས་གྲོངས་སུ་གྱུར་བ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་རྒྱ་ནག་གཞུང་གིས་ཆོས་དད་རང་དབང་དམ་དྲག་བཀག་སྡོམ་བྱེད་བཞིན་པར་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་སྐབས་གཉིས་པའི་སྲིད་སྐྱོང་གི་འོས་མིར་ཞུགས་རྒྱུ་ཡིན་པ་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་ལས་རིམ་ཞིག་གི་ཐོག་གསུངས་ཡོད་པ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་འོས་མིར་བཞེངས་མིན་ཐད་སྤྱི་ཚོགས་ནང་ཚོད་དཔག་སྣ་ཚོགས་ཤིག་བྱེད་བཞིན་ཡོད་ཅིང་། བོད་རྒྱལ་ཡོངས་མང་གཙོ་ཚོགས་པས་བོད་མིའི་འོས་བསྡུའི་སྐབས་སྤྱི་འཐུས་དང་སྲིད་སྐྱོང་གི་འོས་མིའི་མིང་ཐོ་ཞིག་བཏོན་སྲོལ་ཡོད་པ་ལྟར། ཕྱི་ལོ་2016གི་སྲིད་སྐྱོང་གི་འོས་མིར་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱི་མཚན་བཏོན་ཡོད་པ་རེད། དེ་བཞིན་ཕྱི་ཟླ་བདུན་པའི་ཚེས་23ཉིན་དབུས་གཙང་ཆོལ་ཁའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གི་འོས་མིར་གཏན་འབེབས་ཟིན་ཡོད་འདུག། འདི་ག་བོད་སྐད་སྡེ་ཚན་གྱིས་ཕྱི་ཚེས་23ཉིན་ཚོགས་གཙོ་སྤེན་པ་ཚེ་རིང་ལགས་སུ་བརྙན་འཕྲིན་ལས་རིམ་ཞིག་གི་སྐབས་ཁོང་སྲིད་སྐྱོང་གི་འོས་མིར་བཞེངས་མིན་བཀའ་འདྲི་ཞུས་པའི་དུམ་བུ་དེ་གཟིགས་རོགས་གནང་། མཐའ་མའི་དྲི་བ་ཅིག་ཞུ་གི་ཡིན། ད་འདི་ཡང་དེ་རིང་དེ་ཆ་ང་བས་2015ཕྱི་ཟླ་བདུན་པ་སླེབས་ཚར་བ་རེད། ཕྱི་ཟླ་10པའི་ནང་ལོགས་ལ་ཡ་2016གི་ད་དངོས་གཞིའི་འོས་བསྡུའི་སྔོན་འགྲོ་དེ་གནང་གི་ཡོད་རེད། 2016ཕྱི་ཟླ་གསུམ་པའི་ནང་ལ་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀའི་འོས་བསྡུ་ཆེན་མོ་གནང་གི་ཡོད་རེད། ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱི་མཚན་འདི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་སྲིད་སྐྱོང་གི་འོས་མི་ལ་བཏོན་གནང་པ་ནས་བཟུང་སྟེ་ད་ཡོངས་གྲགས་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གནང་གི་རེད་གསུང་ཡ་གཅིག་མིའི་བསམ་ཚུལ་ནང་ལ་ཡ་ཚོད་དཔག་གི་རང་བཞིན་གཅིག་འདུག་ལ། གཉིས་ནས་དེ་རིང་རང་ཆ་བཞག་པ་ཡིན་ན་དབུས་གཙང་ཆོལ་ཁའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་སྐབས་ལ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནི་སྲིད་སྐྱོང་གི་འོས་མི་ལ་བཏོན་ཡ་གཏན་འཁེལ་བ་རེད་ཟེར་བྱས་གནས་ཚུལ་དེ་ཚོ་གོ་སོང་། ད་ལྟ་གཞུང་འབྲེལ་ཕྱོགས་བསྐྱོད་གནང་དུས་གཅིག་བྱས་ན་བཀའ་མོལ་དེ་གནང་ཡོང་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ཚོགས་གཙོ་དང་སྲིད་སྐྱོང་གནང་པ་ཡིན་ན་ད་ཅིག་ཚོགས་གཙོའི་ཉམས་མྱོང་ཐོག་ནས་གལ་ཏེ་སྲིད་སྐྱོང་རེ་ཅིག་ལ་ཡ་ཕེབས་ཡིན་ན། ཚོགས་གཙོའི་ཉམས་མྱོང་འདིའི་ཐོག་ནས་སྲིད་སྐྱོང་སྒང་ལ་ཡ་སྲིད་སྐྱོང་གནང་པ་ཡིན་ན་དམིགས་བསལ་ཅིག་ག་རེ་གནང་ཡ་ཡོད་ན། དེ་བས་འཛིན་སྐྱོང་གི་ལས་འགན་དང་གྲོས་ཚོགས་ཀྱི་ལས་འགན་ལྗིད་ཁོག་ཆེ་ཆུང་ཁོ་ན་འདྲ་གི་མ་རེད་པ། དེ་འཛིན་སྐྱོང་གི་ལས་ཀ་ལྗིད་ཁོག་ཆེ་ཡ་ཡོད་རེད། དེ་ནི་ངས་ད་རིང་དེ་སྲིད་སྐྱོང་ད་ལྟ་བར་ད་ཁ་སང་དམངས་གཙོ་ཚོགས་པས་འབྲེལ་བ་བྱས་པ་རེད། འབྲེལ་བ་བྱེད་དུས་ཙམ་པ་ངས་ཁོང་ཚོར་བསྙད་དགོས། ད་ཁྱེད་རང་ཚོ་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ་ཞེས། ངས་ད་ལན་ཆ་རྐྱེན་ཅི་ཡང་མེད་ཟེར་གྱི་འདུག། འདིའི་ཉི་མ་ཁ་ཤས་ཅིག་ནས་མར་ལོ་རྒྱུས་དང་པར་ཅིག་བཏང་ཤོག་ལབ་ཤག། ལོ་རྒྱུས་དང་པར་དེ་ཡར་བཏང་བ་རེད། ད་དེ་སྐབས་ལ་ཐག་ཆོད་པོའི་ཐོག་ནས་ངས་བྱེད་དགོས་བསམ་བསམ་འདྲ་བོ་ཅིག་ཐག་རང་ཆོད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ངས་ང་སྒེར་གྱི་ངོས་ནས་གསལ་བསྒྲགས་གང་ཡང་བྱས་མེད། དྲ་རྒྱ་སྡེ་བ་ནང་ལོགས་ལ་གཅིག་འདུག་གཉིས་འདུག་ཟེར་ནས་ལབ་བསྡད་ཀྱི་འདུག། འདི་སུས་བཟོས་ཡིན། ག་དུས་བཟོས་ཡིན། ངས་ཁྱོན་ནས་ཤེས་ཀྱི་མེད། ང་ལ་སྐད་ཆ་ཁོ་རང་དྲིས་མ་སོང་། བཞེངས་དགོས་རེད་གསུངས། བཞེངས་དགོས་རེད་ཟེར་ཞུ་མཁན་མང་པོ་ཡོད། བྱས་ཙང་ད་མང་པོ་ཅིག་གིས་ད་ད་རིང་མེད་མ་ལབ་རེ་བྱས། མི་མང་ལ་གདམ་ག་ཅིག་དགོས་ཀྱི་འདུག། དེ་འདྲ་ཅིག་གསུང་གི་འདུག། དེ་ཡིན་ཙང་ད་ང་ཕར་ཕྱིན་བྱས་ཨ་ནི་ཡང་ཅིག་ངོ་ཤེས་མི་ད་དེ་ཚོ་གྲོས་བསྡུར་འདྲ་བྱེད་དགོས་ཀྱི་ར་བྱས། ནང་མི་ལ་སྐད་ཆ་དྲིས་བྱས་ཨ་ནི་གསལ་བསྒྲགས་ཅིག་ད་ཅིག་དཔེར་ན་མ་གཏོགས་ཡང་མང་ཚོགས་ནང་ལོགས་ལ་ད་དངོས་གནས་བྱས་ན་ཁོ་བོད་སྐད་ལོ་རྒྱུས་སྟོན་པ་ཙམ་ཅིག་གི་འདུན་པ་ཡོད་པ་དེ་སྟོན་པ་རེད། དེ་ཡིན་ནའི་ད་ལངས་ཀྱི་ཡོད་ན་མེད་ན་ག་རེ་རེད་ཟེར་ཐག་གཅོད་དགོས་འདུག། གསལ་བསྒྲགས་བྱེད་དགོས་འདུག་ཅིག་གསུངས་བསྡད་ཀྱི་འདུག། དེ་ཡིན་ ད་དེ་ད་ལྟའི་བཀའ་མོལ་གསུང་སྟངས་བལྟས་པ་ཡིན་ན་ཕལ་ཆེར་ཅིག་སྲིད་སྐྱོང་འོས་མི་ལ་ཞུགས་ཡག་ཐུགས་གཏན་འཁེལ་བའི་བཟོ་འདྲ་ཅིག། ཕལ་ཆེར་གནང་དགོས་ཆགས་ས་རེད། ད་དམངས་གཙོ་རེད་པ། དམངས་གཙོ་ཡིན་དུས་ཙམ་པ་ལ་ཁོ་མི་མང་ལ་གདམ་ཁ་ཅིག་དགོས་ཀྱི་ཡོད་རེད། མི་མང་ལ་གདམ་ཁ་དགོས་ཀྱི་མེད་པ་ཡིན་ན་ད་ལྟ་གང་ཡོད་པ་དེ་ཁྱེད་རང་གནང་རོགས་གནང་ལབ་ན་ང་ཚོ་འོས་བསྡུ་ཁོ་རང་དགོས་ཡ་མི་འདུག་པ། དེ་བྱས་ཙམ་པ་ལ་ད་མི་མང་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་དུས་ཨ་ནི་ཁོ་ཅིག་ལངས་ཨ་ནི་ང་ཚོ་གནས་སྟངས་ལ་དཔག་པའི་ལྟ་ཆོག་གི་རེད་པ། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་བཞིན་པར་ངོ་རྒོལ་གནང་མཁན་ཆབ་སྲིད་བཙོན་ཟུར་བློ་བཟང་ཡེ་ཤེས་ལགས་ལྷ་སར་སྨན་ཁང་ཞིག་ཏུ་འདས་གྲོངས་སུ་གྱུར་འདུག། དེ་ཡང་ཕྱི་ལོ་2014ལོར་རྒྱ་ནག་གཞུང་གིས་རྒྱལ་མོ་རྔུལ་ཆུའི་ཉེ་འགྲམ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་བྱེད་ཆེད། ཁམས་ཚ་བ་མཛོ་སྒང་རྫོང་གི་སྟོང་འབར་ཡུལ་ཚོའི་ཡུལ་མི་ཚོས་ངོ་རྒོལ་བྱས་པའི་སྐབས། བློ་བཟང་ཡེ་ཤེས་ལགས་སོགས་མི་སྣ་འགའ་ཤས་ཀྱིས་ངོ་རྒོལ་གཉེན་སྒྲིག་བྱས་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལྷ་སའི་ཆུ་ཤུལ་ཁང་དུ་ཡོད་པའི་བཙོན་ཁང་དུ་དོ་དམ་བཙོན་འཇུག་བྱེད་བཞིན་པའི་མུར། ཡུན་རིང་ནད་མནར་གྱི་ཛ་དྲག་འོག་ཕྱི་ལོ་2015ལོའི་ཟླ་བ་བདུན་པའི་ཚེས་19ཉིན་ལྷ་སའི་སྨན་ཁང་ཞིག་ཏུ་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ། འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དམ་པ་ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་མེད་པ་མ་ཟད། འདས་པོ་དེའི་ནང་མི་སྤུན་མཆེད་ཚོས་ཁོང་གི་སྐུ་ཕུང་འགྲམ་དུ་འགྲོ་འདུག་ཆོག་པའི་རེ་སྐུལ་ཤུགས་ཆེ་བྱས་འདུག་ཀྱང་། བསྔོ་སྨོན་གསུང་མཁན་དགེ་འདུན་པ་གཅིག་རང་མ་གཏོགས་ནང་མི་སྤུན་མཆེད་སུ་གཅིག་ཀྱང་འགྲོ་བཅུག་མེད་པ་མ་ཟད། སྐུ་ཕུང་ཞུགས་འབུལ་སྐབས་སྤུན་མཆེད་གཉིས་མ་གཏོགས་ཡོང་མི་ཆོག་པའི་བཀའ་རྒྱ་ཡང་བཏང་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་ཕྱི་ཚེས་23ཉིན་རྒྱ་ནག་ནང་གི་ཆོས་དད་རང་དབང་དམ་དྲག་གི་གནད་དོན་ཐད་ཉན་ཞིབ་ཞིག་གནང་བའི་སྐབས། ཚོགས་ཆུང་དེའི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་མཆོག་གིས། རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་གནད་དོན་ནི་སྲིད་དབང་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་པའི་ཐོག་ནས། མུ་མཐུད་རྒྱ་ནག་ནང་དང་ཤར་ཏུར་ཀི་སི་ཐན། དེ་བཞིན་བོད་ནང་བོད་མིའི་ཆོས་དད་རང་བཞིན་ལ་དམ་དྲག་བྱས་པ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་གཅོག་ཐབས་བྱེད་བཞིན་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཁོང་གིས་ཉན་ཞིབ་དེའི་སྐབས་ཆབ་སྲིད་དམིགས་ཡུལ་གྱི་ཐོག་ནས་ཚེ་བཙོན་གྱི་ཉེས་ཆད་བཀལ་བར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་ནང་དགོངས་པ་རྫོགས་པ་དེ་ནི་ཆེས་བློ་ཕམ་གྱི་རང་བཞིན་ཞིག་ཡིན་པ་གསུངས་ཡོད་པ་རེད། ཡང་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལས་རོགས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མཱ་རི་ཡོ་རུ་བྷིའོ་མཆོག་ནས་ཀྱང་། རྒྱ་ནག་གཞུང་གིས་རྒྱ་ནག་མི་སེར་གྱི་ཆོས་དད་རང་དབང་གི་གནས་བབ་ཐད་ཕྱོགས་ཡོངས་ནས་དམ་དྲག་བྱེད་བཞིན་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་དེ་དག་ཕྱི་ཟླ་9པའི་ནང་རྒྱ་ནག་གི་སྲིད་འཛིན་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་འདྲིར་ཕེབས་པའི་སྐབས། ངེས་པར་དུ་ཨ་མི་རི་ཀའི་གཞུང་གིས་གསལ་སྟོན་དང་གྲོས་མོལ་གནང་དགོས་སྐོར་གསུངས་ཡོད་པ་རེད། འདིའི་སྐོར་བློ་བཟང་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀ་གྲོས་ཚོགས་འོག་མའི་འབྲེལ་ཡོད་ལས་ཁུངས་ནས་སྤྱི་ལོ་2015ལོ་ཡི་གི་ཕྱི་ཟླ་7པ་ཚེས་23ཉིན་ཨ་མི་རི་ཀ་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཁི་སི་ཊི་ཕེན་སི་མི་ཐི་མཆོག་དང་ཕྱག་རོགས་ཚོགས་གཙོ་མཱ་ཁོ་རོ་བི་ཨོ་རྣམ་གཉིས་ཀྱི་གཙོ་སྐྱོང་འོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབུ་ཁྲིད་པའི་གི་རྒྱ་ནག་ནང་ཐུན་མོང་མ་ཡིན་པའི་གི་རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་སྤྱི་ཚོགས་རིང་ལུགས་ཀྱི་ཆོས་ལུགས་ཟེར་བ་དང་ཆོས་དད་རང་དབང་ལ་དམ་དྲག་དང་སྟངས་འཛིན་ཟེར་བའི་གི་བརྗོད་གཞི་ཡི་འོག་ཉན་ཞིབ་ཀྱི་ཚོགས་འདུ་འདི་ཚོགས་ཡོད་པ་རེད། ཉན་ཞིབ་ཀྱི་ཚོགས་འདུ་འདི་ཡི་ཐོག་ལ་བོད་པའི་ཡི་ཐོག་ལ་བདེན་དཔང་ར་སྤྲོད་གནང་མཁན་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་ད་རིང་གི་བདེན་དཔང་ར་སྤྲོད་དེའི་ཐོག་ལ་ཅི་གསུངས་ཡོད་མེད་ཀྱི་སྐོར་ལ་ཁོང་གིས་ངོ་སྤྲོད་གནང་དོན་ལ། ལྟེ་བ་རེད་དེ། ཨ་ལས་ཉེ་ཆར་བོད་ནང་ལ་ཡ་ག་རེ་བྱུང་ཡོད་མེད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གནས་སྟངས་དང་ག་རེ་བྱུང་བ་དང་དེ་ཚོ་ཅིག་ཞུས་པ་ཡིན། དེ་ནས་ཨ་ནི་ཟླ་བ་འདིའི་ནང་ལ་ཡ་བསོད་ནམས་སྟོབས་རྒྱལ་ལགས་ཀྱི་རང་ལུས་མེར་སྲེག་དེ་ཞུས་པ་ཡིན། ད་རེས་ཨ་མི་རི་ཀ་གི་གྲོས་ཚོགས་འོག་མ་ཡི་ཉན་ཞིབ་དེ་ཡི་གི་ས་ལ་ཡུ་གུར་འཛམ་གླིང་ཚོགས་ཆེན་ཆེན་མོ་གི་ཚོགས་གཙོ་ལྕམ་ར་བི་ཨ་ཁ་དིར་དང་ཨ་མི་རི་ཀ་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་དང་། China Aid ཟེར་བའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་ཚོགས་གཙོ་བོ་པོ་ཧྥུ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཕྱི་ལོ་2015ལོ་ཡི་ཁ་ན་ཏྲ་གི་འཛམ་གླིང་མཛངས་མ་ཨ་ན་སི་ཏྲ་ཤི་ཡ་ལིན་བཅས་ཀྱིས་གི་ད་རིང་གི་ཚོགས་འདུ་དེའི་ཐོག་ལ་མཉམ་ཞུགས་བྱས་ནས་གི་གནས་ལུགས་ར་སྤྲོད་དང་བདེན་དཔང་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཕྱི་ལོ་2015ཟླ་བ་7པའི་ཚེས་22ཉིན་གྱི་སྔ་དྲོར་མདོ་སྨད་རྔ་བ་རྫོང་སྨན་རུ་མ་ཡུལ་ཚོའི་རུ་ཆེན་གསུམ་པའི་དབང་མོ་ལགས་རྒྱ་ནག་གཞུང་གི་བཙོན་ཁང་ཞིག་ནས་གློད་གྲོལ་བཏང་ཡོད་པ་རེད། དེ་ཡང་ཕྱི་ལོ་2015ཟླ་བ་7པའི་ཚེས་15ཉིན་མདོ་སྨད་རྔ་བ་རྫོང་སྨན་རུ་མ་ཡུལ་ཚོའི་སྟེང་ནས་རྔ་བ་རྫོང་སྨན་རུ་མ་ཡུལ་ཚོའི་རུ་ཆེན་གསུམ་པའི་ཕ་ཞེ་ཆེན་དང་མ་རྒྱལ་གཉིས་ཀྱི་བུ་མོ་རང་ལོ་22ཙམ་ཡིན་པའི་དབང་མོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་སྐད་འབོད་བྱས་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལག་ཏུ་བཟུང་ནས་ཡུལ་ཚོའི་གཞུང་ལམ་དུ་གོམ་བགྲོད་བྱེད་ཆེད་ཁོ་མོ་རྔ་བའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཕྱི་ལོ་2015ཟླ་བ་7པའི་ཚེས་22ཉིན་གྱི་སྔ་དྲོ་རྒྱ་ནག་གཞུང་གི་བཙོན་ཁང་ཞིག་ནས་གློད་གྲོལ་བཏང་སྟེ་ཕྱིར་རང་ཁྱིམ་དུ་འབྱོར་སྐབས་ནང་མི་སྤུན་ཉེ་དང་ས་གནས་བོད་མི་མང་པོས་འཚམས་འདྲིའི་ཁ་བཏགས་དང་གོས་ཆེན་སོགས་གཡོགས་ནས་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན་དབང་མོ་ལགས་ད་ལྟ་རང་ཁྱིམ་དུ་ཡོད་ན་ཡང་ཁོང་གི་ཐོག་མུ་མཐུད་ལྟ་སྲུང་ནན་པོ་བྱེད་བཞིན་ཡོད་འདུག། བོད་ཀྱི་དགོན་སྡེ་ཁག་གི་ནང་གཞུང་ཆེན་ཁག་གི་ཐོག་རིགས་གཅིག་རྐང་འཛིན་གནང་ཕྱོགས་ཐད་ཞིབ་འཇུག་གི་ལས་དོན་ཚགས་ཚུད་དུ་གཏོང་དགོས་པའི་བསམ་ཚུལ་སྤྱི་ཚོགས་ནང་ཡོད་མུས་ཡིན་ཞིང་། དེ་ཡང་ནུབ་ཕྱོགས་པའི་ཞིབ་འཇུག་བྱ་ཕྱོགས་དང་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ཞིབ་འཇུག་བྱ་ཕྱོགས་ཟུང་འབྲེལ་གྱི་ཐོག་ནས་གཞི་ཡུལ་བྱེ་བྲག་པ་ཞིག་གི་ཐོག་ཞིབ་འཇུག་མཐིལ་ཕྱིན་བྱ་ཕྱོགས་ཐད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རྣམ་གྲོལ་གླིང་དགོན་པར་དགོན་པའི་བཤད་གྲྭ་དང་སྒྲུབ་གྲྭ་གཉིས་ཀ་ནས་སློབ་ཐོན་ཟིན་པའི་མཁན་པོ་དང་སློབ་དཔོན་སོགས་འདུ་འཛོམས་གནང་སྟེ་ཟབ་སྦྱོང་ཞིག་ཕུལ་བཞིན་ཡོད་པ་རེད། འདིའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཡན་ལག་སྔ་འགྱུར་རྙིང་མའི་ཞིབ་འཇུག་བསྟི་གནས་ཁང་གི་གོ་སྒྲིག་འོག་གྲྭ་ཚང་དེའི་ནང་དུ་རྒྱ་བལ་འབྲུག་གསུམ་གྱི་རྙིང་མའི་དགོན་སྡེ་ཁག་གི་ནང་བསླབ་པ་མཐར་སོན་པའི་མཁན་པོ་སློབ་དཔོན་དང་དེ་བཞིན་དགེ་བའི་བཤེས་གཉེན་བཅས་ཁྱོན་ཞལ་གྲངས་29སྐོར་ཞིག་ལ་འཇར་མན་ཧམ་བྷག་གཙུག་ལག་སློབ་ཁང་གི་ཞིབ་འཇུག་མཁས་དབང་རྡོ་རྗེ་དབང་ཕྱུག་ལགས་དང་ཁོང་གི་སྐུ་ཟླ་དང་ལས་རོགས་བཅས་ཁྱོན་མི་སྣ་བཞིས་ཟླ་བ་འདིའི་ཕྱི་ཚེས་20ནས་དབུ་འཛུགས་ཀྱིས་ཉིན་གྲངས་10འི་རིང་བོད་བརྒྱུད་ནང་བསྟན་གསུང་རབ་ཐོག་ཉམས་ཞིབ་གནང་སྟངས་སྐོར་ཟབ་སྦྱོང་རིམ་པ་གཉིས་པ་དང་གསུམ་པ་ཞིག་དབུ་འཛུགས་གནང་སོང་ལ། ཟབ་སྦྱོང་དེ་དབུ་འཛུགས་མཛད་སྒོའི་ཐོག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཡན་ལག་སྔ་འགྱུར་རྙིང་མའི་ཞིབ་འཇུག་བསྟི་གནས་ཁང་གི་དྲུང་ཆེ་མཁན་པོ་བསོད་ནམས་ཚེ་དབང་ལགས་ཀྱིས་ཟབ་སྦྱོང་དེ་གནང་དགོས་པའི་བརྒྱུད་རིམ་དང་དེའི་དམིགས་ཡུལ་སྐོར་ངོ་སྤྲོད་གནང་སྐབས་ཁོང་གིས་གསུངས་དོན་ལ། རྒྱ་ཆེ་ས་ནས་ནི་སློབ་གཉེར་གྱི་ལས་རིམ་འདི་གི་ཐོག་ནས་མདོ་སྔགས་རིག་གནས་དང་བཅས་པའི་དཀའ་བའི་གནས་དུ་མ་ཅིག་ལ་སྲོལ་རྒྱུན་ལྟར་ནི་དཔྱད་པ་གསུམ་གྱི་གཞུང་དོན་ནི་གཏན་ལ་ཕབ་པའི་ལམ་ལུགས་གཞིར་འཛིན་པའི་ཐོག་ནས་དེང་རབས་ཀྱི་རྒྱལ་སྤྱིའི་མཁས་པའི་ལུགས་སྲོལ་དང་མཐུན་པ། ཉམས་ཞིབ་ཀྱི་ཐབས་ལམ་དེ་ནང་འདྲེན་བྱས་ནས་གནའ་དེང་ཟུང་དུ་འཇུག་པའི་ལམ་ནས་ནི་མཁས་དབང་ཚད་ལྡན་བསྐྲུན་ཡས་ཀྱི་ད་དམིགས་ཡུལ་དེ་བཟུང་ཡོད། གཞི་རྩའི་སྦེལ་ཀོབ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཞིབ་འཇུག་བསྟི་གནས་ཁང་གི་ནང་དུ་བོད་བརྒྱུད་ནང་བསྟན་གསུང་རབ་ཀྱི་ཐོག་ཟབ་སྦྱོང་གནང་ཡས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་སྐྱབས་རྗེ་ཐུབ་དབང་པད་ནོར་རིན་པོ་ཆེ་རྣམ་གཉིས་ཀྱི་རླབས་ཆེན་ཐུགས་བསྐྱེད་དགོངས་བཞེད་དང་མཐུན་པར། གཙོ་བོ་རྣམ་གྲོལ་གླིང་དགོན་པའི་མཁན་ཆེན་པད་མ་ཤེས་རབ་རིན་པོ་ཆེ་མཆོག་གིས་གཙོས་པའི་རྣམ་གྲོལ་གླིང་དགོན་པའི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ལམ་སྟོན་འོག་གྲྭ་ཚང་འདིའི་ནང་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱ་ཡུལ་ཉམས་ཞིབ་སྡེ་ཚན་ཞིག་ཕྱི་ལོ་2014་ལོར་གསར་འཛུགས་གནང་སྟེ། ཐོག་མར་ཕྱི་ལོ་2014་ལོའི་ཟླ་བ་3་པའི་ཚེས་20་ནས་29་བར་ཉིན་10འི་རིང་རྒྱ་བལ་འབྲུག་གསུམ་གྱི་མཁན་སློབ་དགེ་བའི་བཤེས་གཉེན་བཅས་ཁྱོན་ཞལ་གྲངས་114་སྐོར་ཞིག་ལ་བོད་བརྒྱུད་ནང་བསྟན་གསུང་རབ་ཀྱི་ཐོག་ཟབ་སྦྱོང་ཐེངས་དང་པོ་གནང་ཡོད་ཅིང་། ཟབ་སྦྱོང་དེའི་ཐོག་མཁས་དབང་རྡོ་རྗེ་དབང་ཕྱུག་ལགས་དང་ཁོང་གི་སྐུ་ཟླ་དང་ལས་རོགས་རྣམ་གཉིས་ཀྱིས་ཟབ་ཁྲིད་གནང་བའི་རྗེས་སུ། སླར་ཡང་ལོ་དེའི་སྤྱི་ཟླ་12་པའི་ནང་རྡོ་རྗེ་དབང་ཕྱུག་ལགས་ཀྱིས་ཞིབ་འཇུག་གི་དཀའ་ངལ་སེལ་བའི་སླད་སློབ་ཁྲིད་གནང་སྟེ། གང་ལྟར་ཟབ་སྦྱོང་ཐེངས་དང་པོ་ཐོབ་པའི་སློབ་མ་བཞི་མཉམ་རུབ་ཀྱིས་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏས་མཛད་པའི་སྣང་བ་ལྷ་སྒྲུབ་ཀྱི་སྟེང་ཉམས་ཞིབ་གནང་སྟེ། ད་ཆ་ལས་གཞི་དེ་མཇུག་སྒྲིལ་ལ་ཉེ་བ་ཞིག་ཡིན་པ་རེད་འདུག། བོད་ཀྱི་ས་ཁུལ་མང་པོའི་ནང་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་དང་མི་དང་དུད་འགྲོ་སྲོག་ཆགས་སོགས་ཀྱི་འཕྲོད་བསྟེན་གྱི་གནས་བབ་ལ་བསམ་ཞིབ་གང་ཡང་མེད་པའི་ཐོག་ནས་གཏེར་ཁ་སྔོག་འདོན་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པ་ལྟར། མདོ་སྨད་མགོ་ལོག་རྟ་བོའི་ཕྱོགས་སུ་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་འབྲེལ་བའི་སྐོར་ཞིག་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་ཆེན་རྫོང་རྟ་བོ་སྲིབ་ལུང་གི་སྡེ་བའི་དབྱར་ས་བསྡུར་ལྔ་ཞེས་པའི་སར། འདས་པའི་ལོ་ངོ་20་ལྷག་གི་རིང་ནས་བཟུང་སྟེ་གཏེར་ཁ་སྔོག་འདོན་བྱས་ནས། ད་ལྟའི་ཆར་ས་གནས་དེའི་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་ཐེབས་ཡོད་པ་དང་། ད་དུང་མུ་མཐུད་དུ་གཏེར་ཁ་སྔོག་འདོན་བྱེད་བཞིན་པ་མ་ཟད། གཏེར་ཁ་སྔོག་སར་འགྲོ་རྒྱུར་བཀག་འགོག་བྱེད་བཞིན་པའི་སྐོར་སོགས་ཀྱི་ཞིབ་ཕྲའི་གནས་ཚུལ་འདིར་བཙན་བྱོལ་ནང་ཡོད་པའི་གྲྭ་ཚུལ་ཁྲིམས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་ན། ད་ལྟ་བུ་གི་སྲིབ་ལུང་གི་ད་དེ་ནས་བསྡུར་ལྔ་ཅམ་གི་ད་ཅན་གི་དེ་རེད། ད་དེ་ཡོང་གི་ད་ད་ཅིག་སྒོར་མོ་རེ་བྱིན་ནས་ད་ཁོང་ཆ་བོ་ད་ཡ། འདས་པའི་མི་ལོ་20་རྩ་གྲངས་ཤིག་གི་གོང་ནས་བཟུང་ས་གནས་དེར་རྒྱ་ནག་གི་གཏེར་ཁ་སྔོག་འདོན་ཚན་པ་སླེབས་ཏེ་གཏེར་ཁ་སྔོག་འདོན་བྱེད་འགོ་ཚུགས་པ་རེད། ད་བར་དུ་གཏེར་ཁ་སྔོག་རྒྱུར་མཚམས་འཇོག་བྱས་མྱོང་མེད་པའི་སྟེང་ལ། སྔར་ལས་རྒྱ་ཆེ་རུ་གཏོང་དང་གཏོང་བཞིན་འདུག་པ་མ་ཟད། གཏེར་ཁ་སྔོག་ཡུལ་ནི་རྟ་བོ་སྲིབ་མའི་དབྱར་ས་ལ་འཁེལ་ཡོད་པ་དང་། ས་གནས་དེར་འཚོ་སྡོད་ཀྱི་འབྲོག་པ་ཚོར་ལོ་གཅིག་རེར་རྒྱ་སྒོར་ཁྲི་1་ནས་2་བར་གྱི་འཚོ་བའི་ཁ་སྣོན་རེ་སྤྲད་དེ། ས་ཆ་ཡོངས་སུ་གཏེར་བརྐོ་ཚན་པས་བདག་པོ་བརྒྱབ་ཡོད་པ་མ་ཟད། གཏེར་ཁ་སྔོག་ཡུལ་དུ་མི་གཅིག་ཀྱང་འགྲོར་མ་བཅུག་པར་བཀག་འགོག་བྱས་ནས་བསྡད་ཡོད་འདུག་ཟེར། ཕྱི་ལོ་1989་ལོའི་རྒྱ་ནག་པེ་ཅིན་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་གི་ངོ་རྒོལ་སྒེར་ལངས་ལས་འགུལ་སྐབས་ཀྱི་འགོ་ཁྲིད་གཙོ་བོའི་གྲས་ཝུ་ཡེ་ཁ་ཤི་ཐའེ་ཝན་གྱི་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་ནང་ཞུགས་རྒྱུའི་གསལ་བསྒྲགས་བྱས་འདུག། ཁོང་འོས་བསྡུའི་འགྲན་བསྡུར་ནང་ཞུགས་རྒྱུའི་བསྒྲགས་གཏམ་ནང་། ཐའེ་ཝན་གཞུང་གིས་རྒྱ་ནག་ལ་ཁོང་ཁྲོ་མི་ལངས་པའི་སྲིད་བྱུས་གཙོར་བཟུང་བྱས་པ་དང་། སྐམ་ས་ཆེན་པོ་དང་ནང་འགྲིག་མཇུག་འབྲེལ་སྲིད་བྱུས་བཟུང་བཞིན་པ་དེ་ནི་མདུན་སྐྱོད་ཀྱི་དམིགས་ཡུལ་ལྡན་པ་ཞིག་མིན་པར། བསྟུན་མཁས་བཟོད་བསྲན་གྱི་སྲིད་བྱུས་ཤིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཝུ་ཡེ་ཀ་ཤི་ཐའེ་ཝན་དབུས་ཏའེ་ཀྲུང་གྲོང་ཁྱེར་གྱི་གྲོས་ཚོགས་ཀྱི་འཐུས་མིར་འགྲན་བསྡུར་བྱ་རྒྱུ་ཡིན་ཞིང་། ཁོང་འདས་པའི་ལོ་ངོ་20འི་རིང་ཐའེ་ཝན་ནང་གནས་སྡོད་གནང་བཞིན་ཡོད་པ་དང་། དགུང་ལོ་47་ཡིན་པ་རེད། ང་ཚོ་གསར་འགྱུར་ཞུས་ཚར། འདི་ནས་དེ་རིང་གི་དཔྱད་གླེང་ལེ་ཚན་ནང་། འདས་པའི་ཟླ་བ་འགའ་ཤས་ནང་རྒྱ་ནག་གི་མ་ཤའི་ཁྲོམ་རའི་རིན་གོང་བརྒྱ་ཆ་བཅུ་ཕྲག་འགའ་ཤས་མར་ཟགས་པ་དེ། རྒྱ་ནག་དང་རྒྱལ་སྤྱིའི་དཔལ་འབྱོར་ཉམས་ཞིབ་པ་ཚོས་དོ་སྣང་ཆེན་པོ་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། གནད་དོན་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དབར་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། འཛམ་གླིང་ཐོག་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་བརྩི་བཞིན་པའི་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་ལ་བརྟེན་ནས་འཛམ་གླིང་ཐོག་རྒྱལ་ཁབ་ཁག་གི་བསྟུན་མཁས་དང་རྒྱ་ནག་གི་རྒྱལ་སྤྱིའི་གནད་དོན་གྱི་ཐོག་ལ་ཡང་གང་འཚམ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པའི་གནས་སྟངས་དེ་འདྲ་ཞིག་གི་འོག་ཟླ་བ་སྔོན་མ་ནང་རྒྱ་ནག་གི་མ་རྐང་ཁྲོམ་ར་ཡི་རིན་ཐང་དེ་དེ་སྔ་བྱུང་མྱོང་མེད་པ་མར་ཤུགས་ཆེན་པོ་ཟགས་ཡོད་པ་རེད། དེའི་ཐོག་རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་ལ་རྒྱ་ནག་གི་རྟོག་ཞིབ་བྱེད་པ་མཁན་ཚོ་ཡིས་ལྟ་ཚུལ་འདྲ་མིན་ཅིག་གི་ཐོག་ནས་དཔྱད་བརྗོད་སྤེལ་བའི་ནང་ལ། འགའ་རེས་ཀྱིས་རྒྱ་ནག་གི་མ་རྐང་ཁྲོམ་རའི་ཡོ་ལང་དེ་སྤྱི་ཚོགས་ནང་ལ་ཟང་ཟིང་ཆེན་པོ་དང་གསར་བརྗེ་ཞིག་ཡོང་རྐྱེན་ཞིག་དང་། ཡང་འགའ་ཤས་ཀྱིས་རྒྱ་ནག་གི་ཕྱིའི་དཔལ་འབྱོར་གྱི་སྟོབས་ཤུགས་ཆེན་པོ་ཡོད་པ་ལ་བརྟེན་མ་རྐང་ཁྲོམ་རའི་གྱོང་གུན་དེ་ཡིས་རྒྱ་ནག་ཕྱིའི་དཔལ་འབྱོར་གྱི་ནུས་པ་ཡི་ཤུགས་ཐུབ་ཀྱི་སྐོར་སོགས་བཤད་བཞིན་ཡོད་པ་རེད། དེ་རིང་གི་དཔྱད་གླེང་ལེ་ཚན་འདིའི་ནང་ལ་རྒྱ་ནག་གི་མ་རྐང་ཁྲོམ་རའི་རིན་ཐང་ཟགས་པའི་གི་རྒྱུ་རྐྱེན་དང་དེའི་སྐོར་རྒྱ་ནག་གཞུང་གིས་བློ་འཚབ་བྱེད་ཡུལ་ཞིག་ཡིན་མིན། དེ་བཞིན་ད་ལྟའི་གནས་སྟངས་ཇི་འདྲ་ཆགས་ཡོད་མེད་ཀྱི་སྐོར་ལ་ང་ཚོའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་སྐུ་ངོ་ད་ལྟ་ད་མ་རྐང་ཁྲོམ་ར་ཟེར་དུས་མི་མང་པོ་ཅིག་གིས་དེ་ག་འདྲ་འདྲ་པོ་ཅིག་འགྲོ་སྟངས་ག་འདྲ་འདྲ་པོ་ཡིན་མིན་ཅིག་ཡང་ཤེས་ཀྱི་ཡོད་ན་མེད་ན། དེ་མ་རྐང་ཁྲོམ་ར་གི་འགྲོ་སྟངས་དེ་ག་འདྲ་ཡིན་མིན་སྐོར་ལ་སྔོན་ལ་ཅིག་གསུང་རོགས་ཞེས་དང་། ནོ་ད་དེ་མདོར་བསྡུས་རུ་ཞུས་པ་ཡིན་ན་ད་འདི་ཡིན་པ་འདྲ། ད་མ་རྩའི་རིང་ལུགས་ཚོང་གི་སྤྱི་ཚོགས་ནང་ལ་ཨ་ནི་དཔེར་ན་མི་རེ་བ་གཅིག་ལ་ཟ་ཁང་ཡིན་ནའི་རེད། དེ་མེད་ན་ལག་ཤེས་ཀྱི་བཟོ་གྲྭ་ཆུང་ཆུང་བྱས་ན། ད་བཟོ་གྲྭ་དེ་རྒྱ་སྐྱེད་བཏང་ཡ། ཚོང་དེ་རྒྱ་སྐྱེད་བཏང་ཡ་ཡིན་ན། ཚོང་ཟེར་མཁན་རྒྱ་སྐྱེད་འགྲོ་ཡ་ལ་མ་རྩ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཚོང་འདི་སྤྱི་ཚོགས་ནང་རིན་ཐང་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དཔལ་འབྱོར་གྱི་རང་དབང་ཅན་གྱི་ལུང་པ་འདི་ཚོའི་ནང་གི་ཚོང་གི་ཁྲོམ་ར་ཟེར་ཡ་ཅིག་གཞུང་གིས་བཙུགས། འདིའི་ནང་ལ་སོ་སོའི་ཚོང་དེ་དེབ་སྐྱེལ་བྱས། དེབ་སྐྱེལ་བྱས་རྗེས་ད་མ་རྩ་སྤར་ཡ་ལ་ཨ་ནི་མང་ཚོགས་ནས་ཚོང་འདིའི་ནང་ལ་མ་རྩ་བཅུག་གི་ཡིན་པས། ཨ་ནི་མ་རྩ་བཅུག་ན་ཨ་ནི་བདག་པོའི་གྲས་ནས་བརྒྱ་ཆ་ད་ག་ཙམ་སྤྲད་ཀྱི་ཡིན། དཔེར་ན་ངའི་ཚོང་འདི་ལ་སྒོར་མོ་100000་གནས་ཀྱི་ཡོད་ན། ཨ་ནི་ངས་ཁྲོམ་རའི་ནང་ཕྱིན་རྗེས་ད་ང་འབུམ་ད་དུང་10་དགོས་ཀྱི་ཡོད། ཨ་ནི་མི་10་མ་རྩ་བཙུགས་རོགས་གྱིས། ཨ་ནི་ངས་བརྒྱ་ཆ་50་ཙམ་ཞིག་ཁྱེད་རང་ཚོར་སྤྲད་ཀྱི་ཡིན་ཟེར། འདུག་སེ་བྱས་རྗེས་མ་རྩ་ཆེ་རུ་བཏང་ཡ། ཚོང་རྒྱ་སྐྱེད་ཆེ་རུ་བཏང་ཡ། ཨ་ནི་ད་ག་ནང་བཞིན་ཚོང་འདི་མ་རྩའི་ཁྲོམ་རའི་ནང་ལ་ཡོད་ཙང་ཨ་ནི་རྒྱལ་ཡོངས་ཀྱི་ཚོང་གི་གནས་སྟངས་ཡར་འགྲོ་དུས་རིན་ཐང་དེ་མཐོ་རུ་འགྲོ་གི་ཡོད་པ་འདི་ཡིན་པ་འདྲ། གཙོ་བོ། ལགས་སོ། ད་དེ་འདྲའི་མ་རྩ་བཙུགས་མཁན་ཡང་མི་སྒེར་པར་ཡོང་གི་འདུག་ཡང་ཅིག་ཚོང་ལས་ཀྱི་ཐོག་ལ་ཆེད་གཉེར་པ་དང་ཡང་གཞུང་གི་སྡེ་ཚན་ཁག་གི་ཡོད་དེ་འདྲའི་མ་རྩ་བཙུགས་པ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་རྒྱ་ནག་ལ་དཔེ་ཆ་བཞག་པ་ཡིན་ན་ད་འདས་པའི་གི་ལོ་གཅིག་ནང་ལོགས་ལ་2004་གི་ཕྱི་ཟླ་6་པ་ནས་2015་གི་ཕྱི་ཟླ་6་པ་བདུན་པ་བར་དུ་ལ་ད་རྒྱ་ནག་གི་མ་རྩ་གི་ད་ལྟ་དེ་ག་རེ་ཟེར་དགོས་རེད། མ་རྐང་ཁྲོམ་ར་གི་ཤེར་གྱི་རིན་ཐང་དེ་ཡོད་ར་བརྒྱ་ཆ་150་དེ་ནི་ཡར་ཅིག་འཕར་འདུག་ཡང་ད་ཉེ་ཆར་རང་ད་སྤྱི་ཟླ་7་པ་ནང་ལོགས་ལ་མར་ཤུགས་ཆེན་པོ་ཅིག་ཟག་བྱས་ནས་རྒྱ་ནག་ནང་ལོགས་ལ་ཅིག་མི་མང་དེ་ཚོ་གི་མི་ས་ཡ་9་ལྷག་ས་ཡ་9་ལྷག་ཙམ་ཅིག་གི་དཔེ་དེ་རིན་ཐང་ཤུགས་ཆེན་པོ་ཟག་བརྒྱ་ཆ་30་དེ་འདྲའི་མར་སླེབས་ཀྱི་འདུག་ཡར་འཕར་ཆོག་ཆོག་དང་མར་བཅག་ཆོག་ཆོག་དེ་ག་འདྲ་འདྲ་པོ་ཅིག་ཐུག་བསྡད་ཡོད་རེད། རྒྱ་ནག་ནང་ལོགས་གནས་སྟངས་དེ། ད་དེ་ཡིན་པ་འདྲ། ཁོ་ག་ད་ལྟ་ད་ཚོང་གི་ཁྲོམ་རའི་ནང་ལ་སྤྱིར་བཏང་ལུང་པའི་དཔལ་འབྱོར་གནས་སྟངས་ཡག་རུ་ཕྱིན། ད་ག་ནང་བཞིན་ཐོན་སྐྱེད་བཟང་རུ་ཕྱིན། ཕྱིར་ཚོང་བྱེད་ཡ་མང་རུ་ཕྱིན་ན་རང་བཞིན་གྱིས་ཚོང་གི་སྡེ་ཚན་དེ་ཚོའི་རིན་ཐང་ཆེ་རུ་ཕྱིན། ཁེ་བཟང་ཆེ་རུ་འགྲོ་གི་རེད། ཁོས་འདི་འདྲ་ཡིན་ཙང་བདག་པོ་ཡིན་པ་མ་རྩ་ནི་གི་མ་རྩའི་ཤེར་ཡོད་ན་རང་བཞིན་གྱིས་སོ་སོའི་དེ་འཕར་གྱི་ཡོད་པ་དེ་ད་དངོས་སུ་ཁྲོམ་རའི་ནང་ལ་ཁོ་གསལ་པོ་ཆགས་ཀྱི་རེད། ག་འདྲས་ཆགས་ཀྱི་རེད་ཟེར་ན། དཔེར་ན་ངའི་ཚོང་སྡེ་ཚན་དེ་ཡར་ཕྱིན་པ་ཡིན་ན་ངའི་ཤེར་དེ་ལ་རིན་ཐང་བརྩིས་བྱས་མི་མང་པོས་སྐུ་མཁྱེན་བཙོང་རོགས་གྱིས་ཟེར་བྱས་གོང་སྤར་བྱས་ལབ་དགོས་པ་རེད། དེ་འདྲ་ཡིན་ཙང་གོང་དེ་ཡར་འཕར་གྱི་ཡོད་རེད། རེད། ཤེར་གྱི་རིན་ཐང་དེ། འདི་རེད། ད་ད་ལྟ་རྒྱ་ནག་གི་དེའི་སྒང་འཕར་ཆ་མང་པོ་འགྲོ་ཡ་དེ་སྤྱིར་བཏང་ཁྲོམ་ར་དེ་ཚོའི་ནང་ཚོང་ཆེན་པོའི་སྡེ་ཚན་དེ་ཚོ་དེབ་སྐྱེལ་བྱེད་ཀྱི་ཡོད་ཙང་མ་རྩ་ཤུགས་ཆེན་པོ་བཙུགས་མཁན་དངུལ་ཁང་དང་དཔལ་འབྱོར་གྱི་སྒྲིག་འཛུགས། འདི་མེད་ན་སྒྲིག་འཛུགས་ཆེན་པོའི་རྒན་ཡོལ་གྱི་དངུལ་ཟེར་ཡ་འདི་འདྲས་ཀྱི་རེད། ཡིན་ནའི་ཁྲོམ་ར་དེ་ཚོ་ཚང་མའི་ནང་ལ་ཡང་མི་སྒེར་པ་རེ་རེ་གིས་སྒོར་མོ་100 200་ཆུང་ན་ཆེ་ས་ལ་ཡིན་ན་སྟོང་ཕྲག་གཅིག་གཉིས་ཀྱི་ཡང་མ་ཤེར་ཉོ་ཡག་གི་ལམ་སྲོལ་ཅིག་ཡོད་པ་འདྲ། ཁོས་རྒྱ་ནག་ནང་ལ་ཉེ་ཆར་འཕར་ཡག་དེ་མི་སྒེར་པ་མང་པོ་ཞེ་པོ་ཅིག་གིས་དེ་ཉོ་གི་ཡོད་པ་འདྲ་འདུག་ད་དངུལ་ཁང་ནང་ལ་བཞག་ན་སྐྱེད་ཀ་བརྒྱ་ཆ་1-2་ལ་རག་གི་མི་འདུག་དེ་ལས་ཁྲོམ་ར་འདི་ནང་ལ་འདི་ཉོས་ན་འདི་ཟླ་རེ་ནས་ཟླ་རེ་འཕར་གྱི་འདུག་དངུལ་ཁང་བཞག་པ་ལས་ཡག་ག་འདུག་ཚོང་བརྒྱབ་པ་ལས་ཡག་ག་འདུག་ཟེར་བ་རེད། ད་ཡིན་ནའི་དེ་འདྲའི་མ་རྩ་བཙུགས་མཁན་གྱི་སྐུ་ངོ་གསུངས་པ་ནང་བཞིན་མི་སྒེར་བདག་དེ་ཚོ་རྒྱུ་ཆེན་པོ་ཡོད་ནས་དཔལ་འབྱོར་ཡོད་པའི་ཐོག་ནས་མ་རྩ་བཙུགས་པ་དེ་འདྲ་རེད་མི་འདུག་བ། ད་མང་པོ་ཅིག་ཡང་པེ་ཤ་གཡར་བྱས་ནས་མ་རྩ་བཙུགས་བྱས་དེ་ཡང་ཅིག་རྒྱན་བཙུགས་པ་འདྲ་བོ་ཞིག་ཆགས་ཡོད་ས་རེད་བ་དེ། ད་དེ་རེད། ནམ་རྒྱུན་ཡིན་ན་ཁྲོམ་ར་དེ་ཚོ་ནང་དངུལ་བཙུགས་མཁན་ད་ཅི་ཞུས་པ་ནང་བཞིན་རེད། དངུལ་ཁང་དང་དཔལ་འབྱོར་ཐོག་ལ་ཤེས་མཁན་མ་རྩ་ཡོད་མཁན་ཚོས་ད་ཕུགས་རྒྱང་རིང་པོའི་ཁེ་ཕན་ཡོང་ཡག་ཐོག་ལ་མ་རྩ་གསར་པ་ཉོ་གི་ཡོད་རེད་པ། དཔེར་ན་ཚོང་གི་སྡེ་ཚན་གསར་པ་ཞིག་འདུག་ན་ད་དེ་དངོས་གནས་ད་ལྟ་ཧང་གོ་ལ་བཟོ་གི་མི་འདུག་སྟེ། མི་དེ་ཚོའི་འཇོན་ཐང་དང་ཚོང་གི་ལས་ཀ་བྱེད་སྟངས་དེ་བལྟས་ན་རྗེས་མ་མགྱོགས་པོ་ཁོང་ཚོ་དཔེ་འཕྲུལ་འཁོར་ཆེན་པོ་བཟོས་ས་རེད། ད་ད་ལྟ་ནས་ཁོང་ཚོའི་མ་རྩ་དེ་ནང་ང་བཅུག་གི་ཡིན། ད་དེ་འདུག་བྱེད་དུས་རྒྱ་ནག་ལ་ད་ལྟ་མི་སྒེར་མང་པོ་བཙུགས་ཡག་དེ་ད་ད་ཅི་ཞུས་པ་ནང་བཞིན་རེད། དངུལ་ཁང་ནང་བཅུག་ན་ནི་ཁེ་བཟང་ཞེ་དྲག་རག་གི་མི་འདུག་སོ་སོས་ཚོང་ཅིག་བརྒྱབ་ཡིན་ན་ནི་ཁེ་བཟང་འདི་ཙམ་མི་འདུག་དེ་ལས་ཁྲོམ་ར་འདི་ག་རེ་བྱས་ན་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདྲ། དེ་རྒྱ་ནག་གི་དཔལ་འབྱོར་འདི་ཞེ་པོ་ཅིག་འཕར་གྱི་ཡོད་ཙང་དེ་འཕར་བཞིན་དུ་འགྲོ་གི་འདུག་ཟེར་བྱས་དེ་བཙུགས་ཡག་གི་དེ་ད་རྐྱེན་གྱིས་འཕར་ཆ་ཆེན་པོ་དང་སྐྱོན་ཡོང་གི་ཡོད་པ་འདྲ། ལགས་སོ། ད་ཡིན་ནའི་ཡང་དེ་མང་པོ་ཅིག་གིས་དབྱེ་ཞིབ་བྱེད་མཁན་དེ་ཚོ་གིས་རྒྱ་ནག་ནང་ལོགས་ལ་ད་ལྟ་མ་རྐང་ཁྲོམ་ར་གི་རིན་ཐང་ཡང་འཕར་བ་དེ་ ཁྲོམ་རའི་གི་འགྲོ་ལུགས་ཀྱི་ཐོག་ནས་ཡར་བབས་པ་མ་རེད། དེ་ལས་ད་མི་ཚོ་གི་ད་དཔེ་དེ་གཡམ་རྒྱུག་ཟེར་གི་འདུག་མི་མང་པོས་ཅིག་བྱེད་དུས་ཁོ་རང་ཚོ་གི་ཅིག་ཉོས། དེ་འདྲའི་གི་ཐོག་ནས་ཁྲོམ་རའི་ལམ་ལུགས་དང་མ་མཐུན་པའི་ཐོག་ནས་གོང་དེ་འདྲའི་འཕར་གི་འདུག་དེ་འདྲ་བྱེད་དུས་རྒྱ་ནག་ནང་གི་མ་རྐན་ཁྲོམ་ར་གི་རིན་ཐང་དེ་དཔེ་དེ་ལྒང་བུ་འདྲ་པོ་མ་སོང་ན་དོད་ཡོང་གི་འདུག་ཟེར་གི་འདུག་དེ་གི་ཤུགས་རྐྱེན་དེ་ཆེན་པོ་ཞིག་ཐེབས་ཀྱི་རེད་བ། ནི་རེད། དེ་ཤུགས་རྐྱེན་ཐེབས་ཡ་དེ་ད་འདི་ཡིན་པ་འདྲ། ཉེ་ཆར་རྒྱ་ནག་ལ་སྤྱིར་བཏང་དཔལ་འབྱོར་ཡར་འཕར་ཙང་མི་ཚང་མས་ད་ཚོང་གི་ལས་ཀ་བྱེད་ཀྱི་ཡོད་རེད། ཚོང་གི་ལས་ཀ་བྱེད་ཀྱི་ཡོད་ཙང་འདས་པའི་ལོ་བཅུ་གྲངས་རིང་ལ་ད་རྒྱ་ནག་ལ་ཁང་པ་གསར་པ་བརྒྱབ་ན་ལམ་སང་མ་རྩ་ལོག་པས་མ་ཚད་ཁེ་བཟང་ལྡབ་ལོག་རག་གི་འདུག་མི་སྒེར་པོ་མང་པོས་ཁང་པ་བརྒྱབ་ཀྱི་ཡོད་རེད། ཁང་པ་ཤུགས་ཆེན་པོ་འགྲོ་གི་ཡོད་ཙང་དཔལ་འབྱོར་གྱི་སྡེ་ཚན་དེ་ཚོས་ཁང་པ་ཆེན་པོ་མང་པོ་བརྒྱབ་པས་མ་ཚད་རྒྱ་ནག་གྲོང་ཁྱེར་མང་པོའི་ནང་ལ་ཁང་པ་གསར་པ་བརྒྱ་ཕྲག་མང་པོ་སྟོང་པ་བྱས་བསྡད་ཡོད་རེད་ཟེར་བ་རེད། ད་ཚང་མས་ཁང་པའི་ཚོང་ཡག་པོ་འདུག་ཟེར་ཙང་བརྒྱབ་ཙང་ཁང་པ་མང་པོ་ཞེ་པོ་ཞིག་བྱས། ད་ཁང་པ་དེ་གས་བརྒྱབ་ཚར་བ་རེད་དེ། སྤྱི་ཚོགས་ཀྱིས་ཆ་ཚང་ལམ་སང་ཉོ་ཐུབ་མེད་ཙང་མ་རྩ་ཚང་མ་འདིའི་ནང་ཐེབས་བྱས། དངུལ་ཁང་བཞག་ན་སྐྱེད་ཀ་རག་གི་ཡོད་ན་ད་སྐྱེད་ཀ་མེད་པ་མ་རྩ་ཞིག་གི་ཡོད་པ། འདི་འདྲས་ཀྱི་ད་འབར་རྫས་ཀྱི་དེ་དཀའ་ངལ་བྱུང་བ་རེད་ཟེར་བྱས་དེ་བཤད་པ་རེད། ད་ཡ་ཤེལ་གྱི་རིན་ཐང་དེ་ཡར་འཕར་ཡ་དེ་དཔེ་དེ་མི་མང་པོ་ཞེ་པོ་ཅིག་གི་པེ་ཤ་ཡོད་མིན་ལ་མ་ལྟོས་པའི་གི་ད་དེ་ལ་ཅིག་ཁེ་བཟང་ཅིག་འདུག་བསམ་ནས་བླུག་ཀྲུག་ཀྲུག་བྱས། བཅུག་ཀྲུག་ཀྲུག་མ་ཚད་ཀྱི་སོ་སོ་ལ་པེ་ཤ་མེད་པ་ཡིན་ནའི་གཞན་པ་ལ་གཡར་ནས་གཞུང་གི་པེ་ཤ་གཡར་ཡ་ལས་སླ་རུ་བཟོ་འདུག་བ། དེ་བཞིན་དུ་ད་མར་ཟག་ཡ་དེ་ཡང་རྒྱུ་རྐྱེན་ག་རེ་ཐུག་བསྡད་ཡོད་རེད། དཔེ་དེ་དཔེ་ད་ད་ལྟ་ཤེལ་གྱི་བརྒྱ་ཆ་དེ་དཔེ་དེ་རྒྱ་ནག་གི་མར་ཡང་ག་རེ་ཟེར་དགོས་རེད། ཅིག་ཚོང་པ་ཆེན་པོ་འགའ་ཤས་ཅིག་གི་དཔེ་དེ་ཐེར་འབུམ་གསུམ་ཙམ་གྱོང་གུད་ཐེབས་སོང་ཟེར་གི་འདུག་བ། ད་མར་ཟག་ཡ་དེ་འདི་མེད་འགྲོ། གཅིག་ནས་ཚོང་རའི་རིགས་ནང་ལ་དཔལ་འབྱོར་ཡར་འཕར་དུས་ཁོ་སྤྱིར་བཏང་ག་རེ་བཤད་དགོས་རེད་ཟེར་ན། ད་སྤྱི་ཚོགས་ནང་ལ་ཞི་བདེ་བྱས་གནས་སྟངས་ཡག་པོ་ཡོད་པ། ཨ་ནི་ཚོང་གི་སྡེ་ཚན་དེ་ཚོ་གི་རིམ་པས་རིམ་པས་རིམ་པས་རྒྱ་ཆེ་རུ་ཕྱིན། ཚོང་གི་ལས་རིགས་དེ་ཚོ་ཡག་རུ་ཕྱིན། ཕྱིར་ཚོང་ཡག་རུ་ཕྱིན་ན་ཨ་ནི་ལོ་ནས་ལོ་ཁེ་བཟང་དེ་ཡག་རུ་འགྲོ་གི་རེད། ཁོ་དེ་འདྲ་ཡིན་ཙང་ད་ཁྲོམ་རའི་ནང་ལ་དངུལ་བཙུགས་ཡག་དེ་འདི་རེད་པ། ལགས་སོ་ལགས་སོ། ད་ད་ལྟ་ཉེ་ཆར་རྒྱ་ནག་ནང་ལ་དེ་མར་འཕར་ཡག་དེ་ག་རེ་རེད་ཟེར་ན། སྤྱིར་བཏང་ད་འདས་པའི་ལོ་གཅིག་གཉིས་ནང་ལ་རྒྱ་ནག་རྒྱལ་ཡོངས་ཀྱི་དཔལ་འབྱོར་གྱི་འཕར་ཚད་དེ་འདས་པའི་ལོ་བཅུ་གྲངས་རིང་ནང་བཞིན་ཆེན་པོ་འཕར་ས་མ་རེད་ཟེར་ཡག་སྐད་ཆ་གཅིག་བཤད་ཀྱི་ཡོད་རེད། ལགས་སོ་ལགས་སོ། དེའི་སྒང་ལ་ད་ལྟ་ཞུས་པ་ནང་བཞིན་རེད། ཁང་པ་བརྒྱ་ཕྲག་སྟོང་ཕྲག་མང་པོ་བརྒྱབ་པ་འདིས་ད་ཧོབ་ཀ་ཉི་མ་གཅིག་ཁང་པའི་རིན་ཐང་དེ་ད་ལྟ་མ་བྲིན་པ་མ་ཚད་འདི་གས་ཚང་མ་མ་རྩ་ཞིག་གི་རེད་ཟེར་ཡ་ཉེན་ཁ་གཅིག་རེད་རེད། ལྷག་པར་དུ་ད་ལྟ་དམིགས་བསལ་རྒྱ་ནག་ལ་ད་ལྟ་ཁྲོམ་རའི་རྙོག་དྲ་ཡོང་ཡ་དེ། ཚོང་གི་སྡེ་ཚན་གྱིས་དངུལ་བཙུགས་པ་མ་ཚད་རྒྱ་མི་སྒེར་པ་མང་པོ་ས་ཡ་མང་པོ་ད་ད་ཅི་ཞུས་པ་ནང་བཞིན་དངུལ་ཁང་ལ་དངུལ་བཞག་པ་ལས་མ་ཤེལ་ཉོས་ན་ཡག་གི་འདུག་ཟེར་བྱས་བཅུག་ཙང་ད་མི་དེ་ཚོ་ཐེ་ཚོམ་ཅིག་སླེབས་བྱས་ད་གནས་ཚུལ་དེ་ཚོ་གོ་ཡག་དེ་ཡག་པོ་མེད་དུས་བཙོང་དགོས་པ་རེད། ད་སོ་སོས་མ་རྩ་དེ་བཙོང་དུས། ག་དུས་ཡིན་ནའི་བཙོང་མཁན་མང་ང་ཡོད་ན་རེད་ཨ་ནི་རིན་ཐང་དེ་མར་ཆག་གི་ཡོད་ དེ་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་རེད། ཅིག་ག་ཚད་ཅིག་མཁོ་སྤྲོད་བྱེད་མཁན་ཡོད་པ་དེ་གི་དང་ཅིག་ཉོ་མཁན་དེ་ཉུང་བ་ཡོད་ན་ཨ་ནི་ཁོ་རིན་ཐང་དེ་མར་ཆུང་རུ་འགྲོ་བ་དང་། ཉོ་མཁན་མང་བ་དང་ཅིག་མཁོ་སྤྲོད་བྱེད་མཁན་ཉུང་བ་ཡོད་ན་ཨ་ནི་རིན་ཐང་འཕར་འགྲོ་གི་འདུག་ད་ད་ལྟ་འདི་མ་རྐང་ཁྲོམ་ར་གི་དཔལ་འབྱོར་གྱི་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དུས་དེ་གི་རྒྱ་ནག་སྤྱི་གི་དཔལ་འབྱོར་ལ་ཅིག་ཤུགས་ཆེན་པོ་གི་ཡང་ཅིག་དཀའ་ངལ་བཟོ་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འགའ་ཞིག་ཟེར་ན་རེད་ཟེར། འགའ་ཞིག་ཟེར་ན་ཡིན་ནའི་འདི་དང་འབྲེལ་བ་མི་འདུག་ལབ་གི་འདུག་མ་རྐང་ཁྲོམ་ར་གི་དཔལ་འབྱོར་གྱི་ལམ་ལུགས་ད་ལྟ་རྒྱ་ནག་གི་ཁོ་ཅིག་དཔེ་མཚོན་མ་འདྲ་བ་ཆགས་ཀྱི་འདུག་རྒྱ་ནག་གི་འདི་དང་ལྟ་ཡོང་དུས་སྤྱིར་བཏང་རྒྱ་ནག་སྤྱི་གི་དཔལ་འབྱོར་གནས་སྟངས་འདི་དཔེ་བརྟན་པོ་རེད་ལས་དེ་གི་དཀའ་ངལ་ག་རེ་འཕྲད་ན་ཡང་སྐྱོབ་ཐུབ་ས་རེད་ཟེར་ཡ་གི་དེ་འདྲ་ཅིག་བསམ་ཚུལ་ཡོང་གི་འདུག་ད་དེ་བཤད་ཚུལ་མང་པོ་དང་མཁས་པ་མང་པོ་འགྲེལ་བཤད་མང་པོ་རྒྱག་གི་འདུག་ཨ། སྤྱིར་བཏང་ཡིན་ན་འདི་ཙམ་གྱི་གནད་འགག་ཡོང་གི་མ་རེད། ག་རེ་བྱས་ཟེར་ན་རྒྱ་ནག་གི་དཔལ་འབྱོར་ད་ག་རུ་སྟོབས་ཆེན་པོ་བྱས་བརྟན་པོ་ཆགས་ཡོད་རེད་ཅིག་བཤད་དགོས་རེད། ཡང་ཕྱོགས་གཞན་པ་ནས་ད་ཅི་ཞུས་པ་ནང་བཞིན་ཁྲོམ་ར་འདིའི་ནང་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཡང་དཔལ་འབྱོར་གྱི་འགྲོ་ལུགས་ཀྱི་ནང་ལ་དཀའ་ངལ་ཡོད་པ་དེ་གས་ད་ཅི་ཞུས་པ་ནང་བཞིན་ཁང་པ་སྟོང་པ་མང་པོ་ལས་པ། ཁང་པ་སྟོང་པ་ཟེར་དུས་ཁང་པ་གཅིག་པོ་མ་རེད། ཁང་པའི་རྒྱབ་ལ་མ་རྩ་ཕོན་ཆེན་པོ་ད་འབར་ཡ་མེད་པ་བྱས་བསྡད་པ་འདི་དཀའ་ངལ། ལྷག་པར་དུ་མི་མང་སྔོན་ལ་སེམས་ཁྲལ་བྱུང་བ་ཡིན་ན་ད་དཔལ་འབྱོར་དང་སྤྱི་ཚོགས་བསམ་བློ་བཏང་ཡག་འདི་འབྲེལ་བ་ཡོད་རེད། རེད་རེད། སྤྱི་ཚོགས་བསམ་བློ་བཏང་ཡག་ཟེར་དེ་ད་གང་འཚམ་ཟེར་མི་ཚང་མས་ད་སྡུག་པོ་ཡོང་གི་རེད་བསམ་པའི་དངངས་སྐྲག་དེ་སྐྱེས་ན་ཁོ་ལས་གཞི་གཞན་པ་ལ་སྐྱོན་བྱེད་ཀྱི་རེད་ཟེར། ལགས་སོ་ལགས་སོ། འདི་ཤེས་ད་དེ་རིང་དུས་ཚོད་བཅད་པའི་ཞུ་མཚམས་འདི་ནང་བཞག་གི། གཙོ་བོ་འདི་ད་ལྟ་ད་རྒྱ་ནག་གཞུང་གི་ངོས་ནས་ཀྱི་མ་རྐང་ཁྲོམ་ར་མ་ཟག་ཡག་གི་ཆེད་དུ་ཁོང་ཚོ་གི་ཐབས་ལམ་འདྲ་པོ་གཙོ་བོ་གཉིས་བསྟན་འདུག་བ། གཅིག་དེ་གཞུང་གི་ངོས་ནས་དངུལ་ཆེན་པོ་བྱས། གཉིས་ཐོག་ནས་ཨ་ནི་ད་ལྟ་དེ་ཤེལ་གྱི་རིན་ཐང་དེ་ཕར་ཚུར་བཙོང་མི་ཆོག་ཡག་གི་བཀག་སྡོམ་ཤུགས་ཆེན་པོ་བྱས་ནས་གཞུང་ངོས་ནས་ག་རེ་ཐུབ་ཐུབ་ཀྱི་ཡར་ཅིག་སྐྱོབ་བསྡད་ཡོད་རེད་དེ། ད་དེ་ཡང་ཅིག་ཁྲོམ་རའི་གི་ལམ་ལུགས་དང་མ་མཐུན་པའི་ཐོག་ནས་གནས་སྟངས་དེ་འདྲ་ཅིག་འོག་ལ་ལྷག་བསྡད་ཡོད་རེད། ད་འདི་ལོ་ཕྱི་ཟླ་9་པ་ཡི་ནང་ལ་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ནང་ལ་གཞུང་འབྲེལ་འཚམས་གཟིགས་དེ་ཕེབས་ཀྱི་ཡོད་རེད། སྤྱིར་བཏང་ད་ཨ་རིའི་སྟོབས་ཤུགས་དེ་ཨ་རི་ཁོ་རང་ཚོ་རང་གིས་ད་མར་ཉམས་ཆག་པ་ལ་ཅིག་ངོས་ལེན་བྱེད་ཀྱི་མེད་ན་ཡང་རྒྱལ་སྤྱིའི་ཐོག་གི་ཨ་རིའི་ཤུགས་རྐྱེན་དེ་སྔོན་དང་ནང་བཞིན་གྱི་ཆགས་མེད་པ་དང་། ཨ་ནི་རྒྱ་ནག་གཙོས་པའི་རྒྱལ་ཁབ་གཞན་ཁག་གི་དཔལ་འབྱོར་གྱི་སྟོབས་ཤུགས་དང་ཆབ་སྲིད་ཀྱི་གདེང་ཚོད་ལྡན་ངེས་ཤིག་ཡོད་པའི་གི་དེའི་ཐོག་ནས་ད་ཨ་རི་དང་ཨ་རི་གི་བཀོད་པ་དང་ཨ་ནི་ག་རེ་བཤད་པ་དེ་ལ་འཐབ་རྒོལ་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། ཡིན་ན་རྒྱ་ནག་གིས་གདོང་ལེན་བྱེད་དགོས་པ་གཙོ་བོ་དེ་ཨ་རིའི་ཆབ་སྲིད་དང་དམག་དོན་གྱི་གནོན་ཤུགས་སྤྲོད་པ་དེ་ཚོ་མ་ཡིན་པ། རྒྱ་ནག་ནང་ཁུལ་གྱི་རྙོག་དྲ་ཚ་པོ་ཡོད་པའི་གི་རྒྱ་ནག་གི་དཔལ་འབྱོར་གྱི་བཅོས་སྒྱུར་རྒྱུན་རིང་ཞིག་འཕྲད་བཞིན་པ་དེ་ཡིས་ད་གཞུང་གི་སྡེ་ཚན་ཁག་ནས་མི་མང་དཀྱུས་མ་ཚོ་ལ་གི་ཁྱིམ་ཚང་ལ་ནོར་ཤུགས་བརྗེ་སྒྱུར་བྱས་པ་དེ་རེད་ཟེར་གྱི་ཡོད་རེད། རྒྱ་ནག་གི་མཐའ་མའི་དམིགས་ཡུལ་དེ་དཔལ་འབྱོར་གྱི་ལམ་ལུགས་དང་མཐུན་པའི་ཐོག་ནས་ལངས་ཕྱོགས་དང་འགྲོ་ཐབས་རེད། ཡིན་ན་ཡང་དེ་འདྲའི་གི་རྙོག་དྲ་ཚ་བའི་གི་རྒྱུན་རིང་དེ་འདྲ་ཞིག་གི་ནང་ལ་རྒྱ་ནག་གཞུང་དང་འབྲེལ་བ་ཆེན་པོ་ཡོད་མཁན་གྱི་ད་ཕྱུག་བདག་དེ་ཚོ་ལ་གྱོང་ཕོག་ཡོད་པ་དང་། དེ་ཡག་པོ་མ་བྱུང་པ་ཡིན་ན་ཨ་ནི་རྒྱ་ནག་མི་མང་དཀྱུས་མ་ཚོ་བློ་ཁ་མ་ཁེངས་པའི་གི་རྒྱ་ནག་གི་དཔལ་འབྱོར་གྱི་དཀའ་ངལ་དེ་ད་གདོང་ལེན་བྱེད་ཡུལ་ཆེ་ཤོས་ཤིག་ལ་ད་གནད་དོན་ཞིག་ཕར་བཙལ་འཚོལ་ཡི་བརྩི་གི་འདུག་ཨ་ནི་དེ་རིང་ཞུ་མཚམས་འདི་ན་བཞག་གི་ཡིན། སྐུ་ངལ་ཐུགས་རྗེ་ཆེ། རྣམ་པ་གཉིས་ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་ལས་རིམ་མཇུག་བསྡོམས་སུ་བོད་ནང་གི་གླུ་པ་ཁག་ཅིག་ནས་བཏང་གནང་པའི་ཕ་ས་ཟིན་ཡོང་ཟེར་བའི་གླུ་གཞས་དེ་གཟིགས་རོགས་གནང་། ང་ཚོའི་བརྙན་འཕྲིན་གྱི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.rfa.org་གི་ཐོག་གསན་གཟིགས་ཐུབ་རྒྱུ་ཡིན་པས་དེ་དོན་དགོངས་འཇགས་ཡོང་བ་ཞུ། བདེ་པོར་བཞུགས། སེམས་ཡོད།